ཨོ་ད། ཡང་བསྐྱར་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་ཡང་བསྐྱར་དྲ་ཐོག་ཅིག་བཅར་ཆོག་པ་ཅིག་ཞུ་ཡ་ཡིན། ད་ད་ལྟ་ཨ་ནི་མི་མང་པོ་ཞིག་ད་ང་ཚོ་ཨ་ནི་ཉམས་པ་སླར་གསོ་འདི་ཨ་ནི་ད་ད་ལྟ་ཁོ་རང་ཚོ་གི་ང་ད་ལྟ་ཕྱི་ལོགས་འགྲོ་བྱས་ང་ཚོ་ཨོ་སི་ཀྲི་ལི་ཡའི་ནང་ལོག་ཌའུན་རེད། ཨ་ནི་ད་ལྟ་ཕྱི་ལོགས་གོམ་པ་རྒྱག་ག་འགྲོ་ཡ་སླེབས་དུས་ག་ས་སྒྲ་སྒམ་ཅིག་ཉོས་པ་ཡིན་ར། དེ་སྒྲ་སྒམ་གྱི་ནང་ལ་ག་རེ་ལབ་འདུག་ལབ་ན། ད་ང་ཚོ་ད་ལྟ་ཉམས་པ་སླར་གསོ་འདི་ཨ་ནི་ཧ་ལམ་མ་སོང་ན་ནི། ཅིག་ཆོལ་ཁ་ཞེ་དྲག་པ་ཞིག་དང་ཨ་ནི་ཆོས་ལུགས་ཞེ་དྲག་པ་ཞིག་དང་དེ་འདྲའི་གི་ཨ་ནི་ཅིག་ཚོགས་པ་ཞིག་ཡིན་པའི་ས་རུ་བཤད་ཤག་ར། ཡིན་ནའི་ཀྱང་མཁྱེན་དགོས་ཡ་ཅིག་ལ་ཡ་ཨ་ནི་ཁྲི་གཞི་རྣམ་པ་གསུམ་དེ་ཨ་ནི་དབུས་གཙང་མ་རེད་ལ། མདོ་སྨད་མ་རེད་ལ། ཨ་ནི་མདོ་སྟོད་གི་མ་རེད། ཁྲི་གཞི་རྣམ་པ་ཨ་ནི་གཅིག་མདོ་སྨད་མདོ་སྟོད་རེད་ར། ཨ་ནི་གཉིས་ད་དབུས་གཙང་ཡིན་ས་རེད་ར། ད་ཡིན་ནའི་ངས་ཁྲི་གཞི་རྣམ་པ་གསུམ་དེ་ཕ་ཡུལ་ག་ཡིན་ཧ་གོ་གི་མེད་ད་ཡང་། དྲང་པོ་བཤད་ན། ཡིན་ནའི་ཀྱང་ད་དེ་འདྲའི་བྱས་ནས་ཨ་ནི་སྐད་ཆ་དེ་འདྲ་བཤད་ན་ཨ་ནི་ཡག་པོ་ཁོ་རང་མི་འདུག་བསམ་གྱི་འདུག་ར། ང་རང་བསམ་ཚུལ་ལ་ཡ། ང་ཚོ་ད་རེས་ངོ་རྒོལ་རྒྱག་ཡ་དེ་ག་རེ་བྱས་ནས་རྒྱག་དགོས་ལབ་ན། ད་ད་ལྟ་ང་ཚོ་གི་སྤྱི་འཐུས་རྣམ་པ་གི་ཁྲི་གཞི་རྣམ་པ་གསུམ་དེ་མར་ཕུད་ནས་ཨ་ནི་མར་ཕུད་ཚར་ནས་ཨ་ནི་ཡང་བསྐྱར་ཁྲི་ཁང་ནང་འཛུལ་རྒྱུ་དེ་གི་ང་ཚོ་དམངས་གཙོ་ལ་དོ་ཕོག་འགྲོ་གི་ཡོད་ཙང་། ཨ་ནི་དེ་བསྐྱར་གསོ་བྱེད་ཀྱི་ཡིན་ལབ་དགོས་རེད་མ་གཏོགས་ཅིག་ང་ཚོ་གི་ཆབ་སྲིད་པ་ཞེ་དྲག་པ་ཞིག་དང་ཆོས་ལུགས་ཞེ་དྲག་པ་ཞིག་ལ་ངོ་རྒོལ་རྒྱག་དགོས་མ་རེད་ར། འོ་འདི་ནི་ག་རེ་བྱེད་ཀྱི་འདུག་ལབ་ན་ད་ད་ལྟ་ང་ད་ལྟ་ཕྱི་ལོགས་མར་འགྲོ་རྗེས་སྒྲ་སྒམ་ཞིག་ཉོས་ཡིན་ར། དེ་ནང་ལ་ཡ་ནི་ད་ད་ལྟ་ཐུང་དེ་ཐོགས་མེད་ལབ་ཡ་དེ་ད་ལྟ་ལོ་ཤས་བྱས་དེ་ངས་དེ་ཚོ་གི་དེ་ནང་ལ་ལོ་ཤས་བྱས་དེ་གི་ད་ཨ་ནི་ག་རེ་ལབ་འདུག་ལབ་ན་ར། ཨ་ནི་ཉམས་པ་སླར་གསོ་ཡིན་ན་ཉམས་པ་སླར་གསོ་རེད། ཨ་ནི་ག་རེ་ལབ་དགོས་རེད། ད་ད་ག་ནང་བཞིན་གྱི་ཨ་ནི་ག་རེ་ལབ་འདུག་ལབ་ན་ར། ད་ད་ལྟ་སྔོན་མ་གི་བཀའ་ཤག་དང་ཨ་ནི་སྔོན་མ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཁྲིམས་ཞིབ་པ་བསྐོས་ཐུབ་ཡོད་མ་རེད། ཨ་ནི་དེ་ཟུར་པ་རྣམ་པ་བསྐོས་ཐུབ་བཅུག་མེད་པ། སྤྱི་ཚོགས་དྲ་རྒྱ་ཁག་ལ་འགྲོ་ཤེས་པ་ར། ཟུར་པ་རྣམ་པ་གི་ཡིན་གཅིག་མ་གཅིག་དེ་ཚོ་ལ་ཚོགས་འདུ་ཚོགས་དེ་གྲོས་ཚོགས་ཚོགས་བཅུག་རྒྱུ་ཡོད་མ་རེད། ཁྲིམས་ཞིབ་པ་བསྐོས་བཅུག་རྒྱུ་ཡོད་མ་རེད། ཨ་ནི་ལ་ཅིག་དཀའ་ངལ་ཁོང་ཚོ་ལ་དཀའ་ངལ་ཤེས་མ་ཤེས་འཕྲད་ར་བ། ཡིན་ནའི་གི་ད་ཁོང་ཚོ་སྐད་ཆ་ཁོ་རང་ང་ལ་མི་འདུག་བསམ་གི་འདུག་ར། ང་ད་ལྟ་ག་རེ་ཡིན་ལབ་ན་ང་ཅིག་སྐལ་རྡོར་ལ་རྒྱབ་སྐྱོར་མེད་ར། རྒྱ་རི་སྒྲོལ་མ་ལ་རྒྱབ་སྐྱོར་མེད་ར། ཨ་ནི་ད་རེས་ད་འདི་ཆ་ལ་ཡ་ང་སུ་གཅིག་ལ་རྒྱབ་སྐྱོར་མེད། དེ་འོས་བསྡུ་མ་རེད། ད་ལྟ་དེ་འོས་བསྡུ་འགྲོ་གི་མ་རེད་ད། ག་རེ་བཤད་ཀྱི་ཡོད་ན་གང་ཞིག་ད་འོས་བསྡུ་འགྲོ་བ་ཡིན་ན་ཨ་ནི་དེ་སྐོར་ལ་ཡ་འོས་བསྡུ་སྐོར་སྐད་བཤད་དེ་ན་འགྲིག་གི་རེད། ད་ད་ལྟ་འོས་བསྡུ་ཚར་ཚར་བ་རེད། དམངས་གཙོ་རྒྱལ་ཁབ་ཚང་མ་འོས་བསྡུ་འགྲོ་གི་རེད་ད། ང་ཚོ་གཅིག་པུ་མ་རེད་ད། ཡིན་ན་འོས་བསྡུ་ཚར་ཚར་ན་ཚར་ཚར་བ་རེད། འོས་བསྡུ་ཚར་ཚར་ན་ཡང་བསྐྱར་འོས་བསྡུ་སྐད་ཆ་བཤད་རྒྱུ་ཡོད་མ་རེད་ད། ད་ད་རེས་ང་ཚོ་དཀའ་ངལ་དེ་ག་ལབ་ན། ད་རེས་ང་ཚོ་དཀའ་ངལ་དེ་བོད་སྤྱི་པ་ཚང་མ་བོད་ཆོལ་ཁ་གསུམ་དེ་ལ་ཡ་དཀའ་ངལ་གཅིག་པ་གཅིག་རྐྱང་ཞིག་འཕྲད་བསྡད་ཡོད་ར། དེ་ག་རེ་འཕྲད་བསྡད་ཡོད་ལབ་ན། ཁྲི་པ་གསུམ་དེ་ཨ་ནི་ཡར་ཡོང་ཕྱོགས་དེ་འགྲིག་ཡོད་མ་རེད། ད་ཁྲི་ཐོག་ཅིག་ནས་སླེབས་ཡོད་མ་རེད། གལ་སྲིད་མར་ཕུད་སྟངས་མ་འགྲིག་པ་ཡིན་ན་དེ་སྐབས་སུ་ཕུད་སྟངས་འགྲིག་མ་སོང་ལབ་བྱས་ཁྲིམས་ཞིབ་ལས་ཁང་ལ་བསྡད་བཞག་ན་འགྲིག་གི་རེད། ད་ག་ནང་བཞིན་ངས་ཞུ་ཡ་ལ་ཡ། ང་ཚོ་གི་ཆོལ་ཁ་ཞེ་དྲག་པ་ཅིག་ཆོས་ལུགས་ཞེ་དྲག་པ་ཅིག་གི་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ཟེར་གསལ་པོ་ཞུ་དགོས་ཡ་ཅིག་ལ་ཡ། ཁྲི་པ་གཅིག་མདོ་སྟོད་རེད་ལ། ད་ག་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་མདོ་སྟོད་ཆགས་བསྡད་ཡོད་རེད་ད། ཡིན་ནའི་ཁོ་རང་གི་གསུང་བཤད་གནང་དུས་ཨ་ནི་ཁོ་རང་གི་གསུང་བཤད་འོས་བསྡུ་ཚར་ཡ་ལ་ཉི་མ་གཉིས་སྔོན་ལ་ཡ་ཨ་ནི་ཁོ་རང་གི་གསུང་བཤད་གནང་ནས་ཨ་ནི་དེ་རྙོག་དྲ་དེ་ལྷག་རེད་བ། དངོས་ཡོད་གནས་ཚུལ་བྱས་ན། དེ་བྱས་དུས་ད་ཁོ་རང་ཚང་མ་ལ་འགལ་ཡོད་རེད། ད་དེ་ད་ལྟ་མར་ཐོན་ནས་ཨ་ནི་གསུང་བཤད་གནང་དགོས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་གཞུང་སྦ་ལུག་དེ་ཡོད་རེད་བ། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་ས་ཡ། ད་ད་ལྟ་ཨ་ནི་ང་ཚོ་གི་གོ་སྐབས་མང་པོ་ཞིག་ཨ་ནི་འཇུ་ཡ་རག་གི་མི་འདུག་ཟེར། ད་རྦད་དེ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག་གསུང་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ག་རེ་བྱས་ནས་ཨ་ནི་ཁྲི་པ་རྣམ་པ་གསུམ་དེ་ལ་མར་ཕེབས་རོགས་བྱོས་ལབ་ཞུས་མེད་པ་རེད། ཁྲི་པ་རྣམ་པ་གསུམ་དེ་མར་ཕེབས་པ་ཡིན་ན་རྙོག་དྲ་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ཡར་ཚོགས་བྱས་ཨ་ནི་ཐབས་ཤེས་ག་རེ་ཡིན་ན་བཏང་ཡ་ཡོད་རེད། ཡིན་ན་ཁྲི་པ་རྣམ་པ་གསུམ་དེ་གི་ཡ་དེ་ན་བསྡད་བཅུག་པ་ཡིན་ན་ང་ཚོ་དམངས་གཙོ་ཐོབ་ཚར་བ་རེད། དམངས་གཙོ་ཡོད་མ་རེད་རོ། འོ་དེ་བྱས་དུས་ད་མི་མང་གིས་ཨ་ནི་ཡར་ལངས་ནས་ཨ་ནི་ངོ་རྒོལ་རྒྱག་ཡ་དེ་ལ་ཡང་ཅིག་ད་ག་ཟེ་ཅིག་ཁོ་རང་ཚོ་གི་མི་རྒན་པ་དེ་ཚོ་གི་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ཀྱི་ལ་ཐེ་ཇུས་བྱས་བསྡད་ཡ་དེ་ང་ཚོ་མགོ་ལ་གཡོག་ཡ་ཐབས་ཤེས་བཏང་གི་འདུག་ཐེ་ཇུས་དང་དུས་ནམ་ཡང་ཨ་ནི་ག་ལབ་དགོས་རེད། ཆོལ་ཁ་ཆོས་ལུགས་ཕྱོགས་ཞེན་བྱས་ནས་དུས་ནམ་ཡང་ཨ་ནི་དཀའ་ལས་རྒྱག་ས་མ་རེད་ལ། རྒྱག་ཡ་གི་འདོད་པ་ཡང་མེད། རྒྱག་དགོས་ན་རྒྱ་ནག་གུང་ཁྲན་ཏང་ཕར་ལྷག་བསྡད་ཡོད་རེད། ཡིན་ན་ཀྱང་གོང་ས་མཆོག་གི་དགུང་ལོ་66་གྲངས་ལ་ཡ་ཨ་ནི་དཀའ་ལས་རྒྱག་བྱས་ང་ཚོ་ལ་དམངས་གཙོ་བཙུགས་བཞག་རྒྱུ་དེ་དེ་ག་ཙི་ཅིག་ཨ་ནི་ཆོ་མེད་འཇོག་གི་ཐོག་འགྲོ་གི་ཡོད་ཙང་། དངོས་གནས་ཀྱི་ད་ག་ཙི་ཅིག་ཨ་ནི་ཁྲི་པ་རྣམ་པ་གསུམ་དེ་མར་ཕུད་ཚར་བའི་ལ་ཡ་སླེབས་པ་དང་དེ་ཐོབ་ཡ་དེ་ག་ཨ་ནི་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་ཡིན་ཙང་ཨ་ནི་ང་ཚོ་བསམ་བློ་ཡག་པོ་བཏང་ནས་ཨ་ནི་ད་ངོ་རྒོལ་རྒྱག་དགོས་ཡ་དེ་མི་མང་ལངས་དགོས་ཡ་དེ་མི་མང་གི་འགན་རེད་རོ། དེ་འདྲ་སོང་ཙང་ང་ཚོ་ལོ་གཞོན་གཞོན་དང་ང་ཚོ་མི་མང་རྣམ་པ་ལ་ཡང་དངོས་གནས་ངེད་ཀྱི་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད་ར། འདི་ཆོལ་ཁ་ཆོས་ལུགས་ཀྱི་ཨ་ནི་ཕྱོགས་ཞེན་རྩ་བ་ཉིད་ནས་མ་རེད་འདི་ར། འདི་ག་ལབ་ན་འོས་ཤོག་ཚར་ཚར། འོས་བསྡུ་ཚར་ཚར། འོས་བསྡུ་ཐོབ་ཉེན་ཐོབ་ཚར། ཤོར་ཉེན་ཤོར་ཚར། དེ་ཚོ་ཇུས་གཏོགས་ཡོད་མ་རེད། ང་དེ་གི་ང་རང་ཚོ་གི་སྤྱི་བཏང་གི་དེ་ག་ལབ་དགོས། ཆབ་སྲིད་པ་དེ་ཚོ་ལ་རྣམ་རྟོག་རེ་ཟ་གི་འདུག་ར། ནི་ཆབ་སྲིད་ཆགས་དགོས་མ་རེད་ད། ད་ལྟ་དེ་ང་ཚོ་གི་གོང་ས་མཆོག་གི་དམངས་གཙོ་མ་གསོལ་རས་གནང་བཞག་རྒྱུ་དེ་ཨ་ནི་ཅིག་གསོན་དུ་ཤི་ལ་ཐུག་ཡོད་རེད་མ་གཏོགས་ཅིག་གི་ནི་ད་འདི་ཡ་ཆབ་སྲིད་རེད། འདི་ཡ་ཆབ་སྲིད་རེད་ལབ་བཞག་ན་ཨ་ནི་རྩ་བ་ཉིད་ནས་ཡག་པོ་མ་རེད་ད། དེ་འདི་དམངས་གཙོ་རྒྱལ་ཁབ་ཚང་མ་ཨ་ནི་ཆབ་སྲིད་རང་ལ་འགྲོ་མ་རེད་བ་ཡ། ང་ཚོ་གི་རྒྱལ་ཁབ་ཚང་མ་ལ་ཡ་ཅིག་ལས་ཀ་བྱེད་སྟངས་ཕྱོགས་ལ་ཡ་མི་ནི་སི་ཊར་གི་མ་རེད་ན་མི་ནི་སི་ཊར་རེད་གི་མི་འདུག་འཆར་གཞི་བཀོད་གཏོང་མ་འགྲིག་ན་མི་འགྲིག་ལ་ངོ་རྒོལ་རྒྱག་དགོས་རེད་མ་གཏོགས་ཅིག་ད་ཨ་ཕ་རེ་ཞིག་སྲིད་སྐྱོང་གཅིག་དང་སྲིད་འཛིན་གཅིག་དང་འདི་ཤོག་ཤོག་ཆག་ན་ཤོག་ཤོག་ཆག་ས་འགྲོ་མ་རེད་བ། དེ་ཤོག་ཆག་ས་འགྲོ་བ་ཡིན་ན་ལྐུགས་པ་རེད། ཨ་ནི་ང་ཚོ་དམངས་གཙོ་ཆགས་ཡོད་མ་རེད་ཡོ། འོ་དེ་ནས་སོང་ཙང་ད་ད་ལྟ་ངེད་ཀྱི་དངོས་གནས་ངེད་ཀྱི་ད་ད་ལྟ་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་རེས་འདི་འོས་ཤོག་གི་འོས་བསྡུ་སྐབས་སུ་ཡ་ནི་རྙོག་དྲ་རྩ་བ་ཉིད་ནས་མ་རེད་ཟེར་བ། ད་རེས་འདི་ཨ་ནི་ད་ཟུར་པ་རྣམ་པ་འདི་ཚོ་གིས་ཁྲིམས་ཞིབ་པ་གསུམ་འདི་མར་ཕུད་ཚར་བའི་གཞུག་ལ་ཡང་ཡོང་བཅུག་པ་འདི་ཨ་ནི་འདི་རྙོག་དྲ་རེད་ཟེར་བ། གལ་སྲིད་ང་ཚོ་འཛམ་བུ་གླིང་ཁྲིམས་ལ་འགྲོ་དགོས་ཀྱི་རེད། རྒྱ་གར་ཁྲིམས་ལ་ཐུག་དགོས་ཀྱི་རེད། ཨ་ནི་འཛམ་བུ་གླིང་གི་ཨ་ནི་རྒྱལ་ཁབ་ནང་ལ་ཡང་ཨ་ནི་ང་རང་ཚོ་གི་རོགས་པ་བྱེད་རོགས་ལབ་དགོས་ཀྱི་སྲིད་པ་ཞིག་རེད་ད། ད་ལྟ་ང་ཚོ་གི་ང་ཚོ་ནང་ཁ་གི་མ་དེ་ནང་ལ་སུ་སུ་ན་ཡག་པོ་ཡོད་རེད་བསམ་ནས། ད་ལྟ་ང་ཚོ་དངོས་གནས་ཀྱི་ནིའུ་སི་དེ་ཚོ་གི་དྲི་བ་དྲིས་ལན་སླེབས་ན་གི་ད་ལྟ་ལན་རྒྱབ་མེད། ལན་མ་རྒྱག་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་ད་ལྟ་ང་ཚོ་གི་དངོས་གནས་ད་ལྟ་སྲིད་སྐྱོང་དང་ཁོ་རང་ཚོ་ད་ད་ལྟ་སྤྱི་འཐུས་རྣམ་པ་དེ་ཚོ་གི་དངོས་གནས་ཀྱི་ཞལ་བཞེས་ཅིག་གནང་གི་རེད་ཨ། ད་ཉི་མ་གཅིག་ལ་དཀའ་ངལ་ཅིག་སེལ་གི་རེད་ཨ། ད་ད་ལྟ་ཁྲིམས་པ་རྣམ་པ་གསུམ་འདི་གས་ང་ཚོ་བོད་པ་མི་འདུག་ལ་དེ་ནས་ངོ་ཚ་པོ་བཟོ་གི་མ་རེད་བ་བསམ་བྱས་ཁུག་པ་རྒྱག་ནས་བསྡད་བསྡད་ཡོད་ད། མ་གཏོགས་ཅིག་མ་འོངས་པ་ང་ཚོ་ལས་འགུལ་འདི་འཛམ་བུ་གླིང་གི་ལས་འགུལ་ཆགས་པའི་གི་ཉི་མ་འདི་ལ་ཡང་ཨ་ནི་ང་ཚོ་ཞབས་འདྲེན་ཞུ་ཚར་ད་ཟེར་བ། དེ་ཡང་ངས་ཅིག་འདི་ར་བཀོད་པ་འདྲ་བོ་ཅིག་ད་ཅིག་མ་བྱས་ན་བྱེད་ཀྱི་ཡིན་ལ་རྩ་བ་ཉིད་ནས་བཤད་ཀྱི་མེད་ད། མི་ཚེ་འདིའི་ནང་ལ་ད་ལྟ་རོ། ལོ་ག་ཚོད་འདྲ་བོ་ཞིག་ཕྱིན་པ་ཡིན་ན་ཀྱང་ལོ་ག་ཚོད་ནང་ལ་ལས་ཀ་བྱས་པ་ཡིན་ན། བྱེད་མ་ཐུབ་ཡ་དང་མ་བྱེད་ཡ་ཅིག་སོ་སོ་བྱེད་དགོས་བསམ་པ་བྱུང་བ་ཡིན་ན་མ་བྱེད་ཡ་བཞག་མེད་ད་ལ་ཡིན་ད་རོ། སུ་ལ་འདྲ་བོ་ཅིག་ཁ་གཏད་བཅག་དགོས་ན་སུ་འདྲ་བོ་ཅིག་ལ་བཤད་དགོས་བྱུང་ན་ཀྱང་བྱེད་མ་ཐུབ་ཡ་དེ་འདྲ་མེད་ད་ཞུ་ཡ་ཡིན་རོ། དེ་འདྲའི་སོང་ཙང་ངས་ག་རེ་ཞུ་དགོས་ལབ་ན། ད་རེས་ཅིག་ལག་པ་ཕྱི་ས་ཆབ་སྲིད་པ་ཞེ་དྲག་པ་ཅིག་ལ་ལག་པ་ཕྱི་ས་བཟོ་ཡ་དང་ཆོལ་ཁ་ཞེ་དྲག་པ་ཅིག་ལ་ལག་པ་ཕྱི་ས་བཟོ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མེད་ད་ཟེར། ད་ད་རེས་ངས་ཀྱི་དངོས་གནས་རྩ་བ་ཉིད་ནས་འགྲིག་གི་མེད་ད་ཟེར་བ། གལ་སྲིད་དེ་འདྲའི་གི་གནད་འགག་ལ་ཐུག་ཡོད་ན་ཨ་ནི་ཁྲིམས་དང་སྒྲིག་ལམ་དང་དམངས་གཙོ་གི་ཨ་ནི་ལམ་ཕྱོགས་དང་དམངས་གཙོ་གི་ལྟ་གྲུབ་དང་ཨ་ནི་དམངས་གཙོ་གི་ཁྲིམས་དང་གཞི་བཟུང་བྱས་ནས་ང་ཚོ་གི་ཨ་ནི་ད་འཛམ་བུ་གླིང་པ་གི་ཁྲིམས་སྒང་ལ་ཐོན་པ་བྱས་ནས་འགྲོ་གི་ད་ཟེར་བ། ད་ལྟ་ནང་གི་ཁ་གི་རྨ་དེ་ནང་ལ་བསུབ་པ་ཡིན་ན། ད་ལྟ་ང་ཚོ་གི་ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་འདི་ལ་འགལ་ཡོད་རེད། ཟུར་པ་རྣམ་པ་གསུམ་འདི་ལ་འགལ་ཡོད་རེད། སྤྱི་འཐུས་ལྷན་ཚོགས་ལ་འགལ་ཡོད་རེད་ར། ཚང་མ་མཉམ་རུབ་བྱས་ནས་བསུབ་ཐུབ་པ་ཡིན་ན་བསུབ་ཐུབ་པ་རེད། མ་ཐུབ་པ་ཡིན་ན་འདི་ད་ཅིག་ཆོལ་ཁ་ཞེ་དྲག་པ་ཅིག་དང་ཆོས་ལུགས་ཞེ་དྲག་པ་ཅིག་ལ་ཡང་ཅིག་ཕར་ཚུར་ཐལ་ཆེ་འདྲ་བོ་བྱས་བྱས་ང་ཚོ་ཡང་ང་ཚོ་ལ་ད་ག་ཚོད་ནག་ཉེས་ཁ་ཡོད་བྱས་བྱས་ང་ཚོ་གི་ཆོལ་ཁ་ཞེ་དྲག་པ་ཅིག་གི་ཆེད་དུ་བྱེད་དགོས་རེད། ཆོས་ལུགས་ཞེ་དྲག་པ་ཅིག་ཆེད་དུ་བྱེད་དགོས་ལ་དེ་འདྲ་བྱེད་དེ་ངས་དེ་འདྲ་མེད་ད་ཟེར་བ། འོས་བསྡུ་སྐབས་སུ་ག་རེ་ཡིན་ན་བྱེད་སྲིད་པ་ཅིག་རེད་མ་གཏོགས་ངས་ཀྱི་ཆོལ་ཁ་ཞེ་དྲག་པ་ཅིག་ལ་དམའ་འབེབས་བཏང་བྱས་ཆོལ་ཁ་ཞེ་དྲག་པ་ཅིག་རྦད་དུ་ཨ་རོགས་དང་ཨ་རོགས་ལས་ཀྱི་མེ་ར་བཏང་དེ་འདྲ་འགྲོ་དེ་ངས་དེ་འདྲ་མེད་ད་ཟེར་བ། ད་ག་ནང་བཞིན་གྱི་ཆོས་ལུགས་ཞེ་དྲག་པ་ཅིག་གི་དོན་དག་ལ་ཡ་ཨ་ནི་ཞེ་པོ་ཅིག་བྱས་འགྲོ་དེ་ངས་དེ་འདྲ་མེད་ད་ཟེར་བ། བྱས་མ་མྱོང་བྱེད་དགོས་ཡ་མི་འདུག་ཟེར་བ། ཡིན་ན་ད་ད་རེས་དེ་ང་ཚོ་དཀའ་ངལ་འཕྲད་ཤོས་དེ་ག་རེ་ལབ་ན་དཀའ་ངལ་འཕྲད་ཤོས་དེ་ཁྲིམས་པ་རྣམ་པ་གསུམ་དེ་ང་ཚོ་ཁྲིམས་ཞིབ་ལས་ཁུངས་ནས་ཁྲིམས་ཁང་བཙན་འཛུལ་བཟོས་པ་དེ་ལ་ཡ་གནད་འགག་དེ་ལ་ཐུག་ཡོད་རེད། གལ་སྲིད་རེད་ད་ར། ཁྲིམས་པ་རྣམ་པ་གསུམ་དེ། ནང་གི་ཁ་གི་རྨ་དེ་ནང་ལ་བསུབ་སྙིང་བྲོ་བ་ཡིན་ན། བཟང་བཟང་ཁ་དང་མར་འགྲོ། ད་ག་ནང་བཞིན་གྱི་ང་ཚོ་གི་སྲིད་སྐྱོང་། ང་ཚོ་གི་སྤྱི་འཐུས་རྣམ་པ་ཚང་མ་གི་ནང་གི་ཁ་གི་རྨ་དེ་ནང་ལ་བསུབ་ནས་འགྲོ་བ་ཡིན་ན། ད་ལྟ་ན་ང་ཚོ་གི་དམངས་གཙོ་གཏོར་བཤིག་མ་འགྲོ་ཡ་གི་གོང་ས་མཆོག་གི་དམངས་གཙོ་གནང་བཞག་ཆོག་དེ་གཏོར་བཤིག་མ་འགྲོ་ཡ་གི་ཕྱག་ལས་ཅིག་གནང་ཐུབ་པ་ཡིན་ན། ཐུགས་རྗེ་གཟིགས་གནང་རོགས་གནང་ཟེར་བ། གལ་སྲིད་དེ་མ་འགྲིག་པ་ཡིན་ན་ང་གོང་ས་མཆོག་ལ་མི་ཚེ་ལ་གོང་ས་མཆོག་མ་གཏོགས་གལ་དགོས་ཀྱི་མེད་རེད་བ། གོང་ས་མཆོག་གི་དམངས་གཙོ་གསོལ་རས་གནང་བཞག་རྒྱུ་དེ་ད་ག་གཏོར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ང་བཞག་ཡ་མེད། ང་འདྲ་བོ་མི་མང་པོ་ཡོད་རེད་ཟེར་བ། ཨ་ནི་ང་ཚོ་ཉམས་པ་སླར་གསོ་གི་མི་ངོས་ནས་དེ་ད་ག་བཞག་ཐུབ་ཀྱི་མ་རེད་ལ་རྩ་བ་ཉིད་ནས་བཞག་ཡ་མེད་ཟེར་བ། བྱེད་མ་ཐུབ་པ། འཛམ་བུ་གླིང་འདི་ལ་ཡང་དཀའ་ལས་རྒྱག་པ་ཡིན་ན་བྱེད་མ་ཐུབ་པ་ཡོད་མ་རེད། ཤུགས་རྒྱག་ཡ་ཡིན། དམངས་གཙོ་དེ་སྐྱབས་ཐུབ་ཐུབ་བར་དུ་ག་བ་ཤུགས་རྒྱག་དགོས་ཡིན་ན་ཀྱང་ག་བ་འདྲ་བོ་ཞིག་ཐུབ་པ་ཡིན་ན་ཀྱང་ཤུགས་རྒྱག་ཡ་ཡིན། དེ་འདྲའི་སོང་ཙང་ཡང་ད་ལྟ་ང་ཚོ་གི་རེ་བ་རྒྱ་ཆེ་ཤོས་འདི་ད་ལྟ་ང་ཚོ་གི་ལག་གཉིས་ཐལ་མོ་སྦྱར་ནས་ག་རེ་ཞུ་གི་ཡོད་ལབ་ན་ཁྲིམས་པ་རྣམ་པ་གསུམ་འདི་ལ་ཡ་ཁྱོད་རང་ཚོ་མར་ཕུད་ཚར་བའི་གཞུག་ལ་ཡ་ངོས་ལེན་བྱས་ནས་མར་ཕེབས་ཚར་བ་རེད། ཡ་ཁྲིམས་ཁང་བཙན་འཛུལ་ཡང་བསྐྱར་མ་བཟོ་རོགས་གནང་། ཡིན་གཅིག་མར་ཕེབས་རོགས་བྱེད་ན་ཕེབས་རོགས་གནང་ཟེར་བ། དེ་ཡིན། ཟུར་པ་རྣམ་པ་དེ་ཚོ་ལ་ཁྱོད་རང་ཚོ་གིས་ཨ་ནི་རྦད་དེ་ཐལ་ཆེན་བྱས་ནས་ཁྲིམས་པ་རྣམ་པ་གསུམ་དེ་ལ་ཡང་དངོས་གནས་ཡར་ཤོག་ལབ་ཡ་དང་ད་ག་ནང་བཞིན་གྱི་འོས་བསྡུ་མ་ཚར་ཉི་མ་གཉིས་སྔོན་ལ་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ན་དངོས་གནས་བཀའ་སློབ་གནང་བྱས་རྦད་དེ་ཁོ་རང་སྤྱི་ཚོགས་ནང་ལ་དཀྲུག་ཤིང་ཚད་ལས་བརྒལ་བ་རྒྱག་སོང་ད་ཁྱོད་རྣམ་པ་གིས་ལག་པ་གིས་བཟོ་རྒྱུ་འདི་རྐང་པ་གིས་མ་རྐང་པས་བཟོ་རྒྱུ་ཡིན་ན་ལག་པས་བཟོ་ད་འདི་མ་བཟོ་ཚར་སོང་ད། ཁྱོད་ཚོ་བྱས་རྗེས་བཞག་རྒྱུ་ཚང་མ་དངོས་གནས་འཕྲོ་བརླག་ཕྱིན་ཚར་སོང་ད་ཟེར་བ། དེ་འདྲའི་སོང་ཙང་ང་ཚོ་ད་རེས་ཨ་ནི་ཁྱོད་རྣམ་པ་གིས་ལས་ཀ་སྡུག་ཉེས་དེ་འདྲའི་ཅིག་གོང་ས་མཆོག་དབུ་ལ་བཞུགས་ནས་དེ་ལ་བསྡད་དེ་ཡོད་རེད། ད་དུང་དེ་དུས་ལ་ཡ་མེད་པའི་དང་སྐྱག་རྫུན་དང་ཨ་ནི་ཅིག་དམངས་གཙོ་གཏོར་བཤིག་དེ་འདྲའི་བཏང་ཐུབ་པ་ཡིན་ན། ང་ཚོ་ལངས་ནས་དཀའ་ལས་རྒྱག་མ་ཐུབ་མཁན་དེ་འདྲ་མེད་ད་ཟེར་བ། ཕ་ཇུ་མ་ཇུ་རིགས་ལ་ཡ་ང་རང་ཚོ་གི་སྤྱི་ཚོགས་ལ་ཡ་དཀའ་ལས་རྒྱག་མ་ཐུབ། བོད་སྤྱི་པ་ལ་ཡ་དཀའ་ལས་རྒྱག་མ་ཐུབ་མཁན་དེ་འདྲ་མེད་ད། དེ་འདྲ་སོང་ཙང་ཡ་ད་ལྟ་གི་མི་ཁ་ཤས་ཤིག་གིས་ར་ང་ཚོ་འདི་ཆོལ་ཁ་བྱེ་བྲག་པ་ཅིག་གི་ཨ་ནི། ཆོལ་ཁ་བྱེ་བྲག་པ་ཅིག་ཆེད་དུ་རེད། ཆོས་ལུགས་བྱེ་བྲག་པ་ཆེད་དུ་རེད། ལོག་བཤད་བཟོ་མཁན་དེ་ཚོ་ལ། མཁྲིས་པ་རྣམ་པ་གསུམ་དེ་ཚང་མ་ཨ་ནི་ཆོལ་ཁ་གཅིག་གི་མི་མ་རེད་ད་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་མདོ་སྟོད་ཀྱི་མི་ཆགས་བསྡད་ཡོད་རེད་ད། ང་རང་ཡིན་ན་མདོ་སྟོད་ཡིན་ཟེར་བ། ཡིན་ན་ཡིན་པ་ཡིན་ན་གི་དེ་ནི་ཡིན་པ་ཙམ་གྱིས་ངས་སྐད་ཆ་ཅིག་དྲི་གི་མེད་ཟེར་བ། དེ་ག་བ་ཡིན། ཕ་ཡུལ་ག་བ་ཡིན། ཁོ་ག་ནས་རེད། དེ་འདྲའི་རྩ་བ་ཉིད་ནས་མེད། ད་རེས་བཙན་བྱོལ་གཞུང་ནང་ལ་ཡ་གོང་ས་མཆོག་གིས་དཀའ་ལས་རྒྱག་རྒྱག་བྱས་ལོ་60་གྲངས་ནང་ལ་ཡ་ཨ་ནི་ང་ཚོ་ལ་དམངས་གཙོ། ཁ་ཡོད་ལག་ཡོད་ཀྱི་དམངས་གཙོ་ཅིག་ཕུལ་བཞག་རྒྱུ། དམངས་གཙོ་རྩོད་རེས་གནང་བཞག་རྒྱུ་འདི་ལ་ཡ། ཨ་ནི་ཁྱོད་ཚོ་གཏོར་བཤིག་བཏང་པ་ཡིན་ན་སུ་གཅིག་ཁུར་ཐུབ་མ་རེད་ལ། བོད་པའི་གི་ལོ་གཞོན་སྐྱེས་དེ་ཚོ་མགོ་སྐོར་འོག་ལ་ཐེབས་ཆོག་མ་རེད་ད་ཞུ་ཡ་ཡིན་ད། ང་རང་ངོས་ནས། ངེད་ཀྱིས་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ཁྱོད་བསམ་བཏང་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ར། མ་གཏོགས་ཅིག་ད་རེས་ཁོང་རྣམ་པ་འདི་གི་ཨ་ནི་དེ་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་ཆབ་སྲིད་པ་བྱེ་བྲག་པ་ཅིག་ལ་ལག་པ་འཆང་ཡ་བཟོ་ཡ་འདི་ཁོ་རང་ཚོ་གི་ནོར་འཁྲུལ་གསང་བ་ཉར་ཡ་ཆེད་དུ་རེད་ད། ད་རེས་མཁྲིས་པ་རྣམ་པ་གསུམ་དེ་ཡང་ཡོང་སྟངས་དེ་རྩ་བ་ཉིད་ནས་དམངས་གཙོ་ལམ་ལ་ཐུག་ཡོད་མ་རེད་ད་ཟེར་བ། འོ་དེ་འདྲ་སོང་ཙང་ཡ་ཡིན་གཅིག་མ་གཅིག་ཡ་ནི་མཁྱེན་པ་གནང་རོགས་གནང་རེ་སྐུལ་ཞུ་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་གི་ཅིག་ཞུ་བོ་ཅིག་བཤད་དེ་གི་ད་ད་ང་ཚོ་རྦད་དུ་ཅིག་སློབ་སྦྱོང་མེད་འཇོག་ད་ཅིག་ཞུ་བོ་ཅིག་རེད་ལས་བྱ་ཞུ་བོ་བཤད་དེ་ད་སློབ་སྦྱོང་སུ་ལ་འདུག་སློབ་སྦྱོང་སུ་ལ་མི་འདུག་སུ་གི་བྱེད་ཐུབ་ཀྱི་འདུག་ང་ཚོ་གི་ཧ་གོ་གི་རེད་ར། དེ་ནམ་རྒྱུན་གྱི་ཨ་ནི་ལྕགས་ཐག་གཏུམ་པ་ག་དྲག་དེ་ཡོད། ནམ་རྒྱུན་ཕྱག་ལས་དངོས་གནས་སུ་གནང་དེ་ཡོད། ཚང་མ་སོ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 ་གི་མི་རེ་སོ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 ་ནས་ཧ་གོ་གི་རེད་མ་གཏོགས་མི་གཅིག་ཆོས་བྱེད་ཐུབ་ཀྱི་འདུག་མི་གཅིག་ཆོས་བྱེད་མི་ཐུབ་ཀྱི་མི་འདུག་ལབ་བྱས་དེ་ལ་གནད་འགག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་བ། བྱེད་ཐུབ་མཁན་གཅིག་གིས་སོ་སོ་ཧ་གོ་རེད། བྱེད་མ་ཐུབ་མཁན་གཅིག་སོ་སོ་ཧ་གོ་རེད། སུ་བྱེད་ཐུབ་ཀྱི་ཡོད་དང་སུ་བྱེད་ཐུབ་ཀྱི་མེད་དེ་ཚང་མས་ཧ་གོ་གི་རེད་ཟེར་ཞུ་བ་ཡིན་ར། དེ་འདྲ་སོང་ཙང་ཡ་ད་ད་ལྟ་དེ་མཁྲིས་པ་རྣམ་པ་གསུམ་དེ་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་རེད། མཁྲིས་པ་རྣམ་པ་དེ་ཚོ་གི་ནང་མི་ཡིན་པ་ཡིན་ན་རེད། སུ་གཅིག་ལ་མི་སྒེར་པ་སུ་གཅིག་ལ་ངོ་རྒོལ་མེད་ཟེར་བ། ང་ཚོ་ལ་མི་སྒེར་པ་ཚང་མ་ལ་བརྩེ་བ་ཡོད། ང་ཚོ་བོད་རིགས་སྤུན་ཟླ་ཤ་སྟག་རེད། རྒྱ་མི་རིགས་ལ་ལག་པ་དང་ལག་པ་བཏང་ནས་དབུ་མའི་ལམ་གྱི་འགྲོ་གི་ཡོད་ལབ་པ་རེད། སོ་སོ་བོད་པ་ལ་བརྩེ་བ་མེད་ན་ཀྱང་བོད་པ་ལ་ཡང་ག་རེ་བྱས་ཡོད་རེད། ཡིན་ནས་ཀྱང་ད་རེས་མཁྲིས་པ་རྣམ་པ་གསུམ་དེ་ཡང་ཡོང་པ་ཡིན་ན་ང་ཚོ་དམངས་གཙོ་གཏོར་བཤིག་འགྲོ་ཚར་རེད་ར། དེ་འདྲ་སོང་ཙང་ཡ་ཅི། སྤྱི་འཐུས་ལྷན་ཚོགས་ཡིན་ནས་ཀྱང་སྔོན་མ་གི་འོས་ཤོག་བླུག་མཁན་གྱི་སྤྱི་འཐུས་དེ་ཚོ་སྤྱི་འཐུས་31་གི་འོས་ཤོག་བླུག་མཁན་རྣམ་པ་གི་ཡང་བསྐྱར་འགྲིག་འདུག་དང་འགྲིག་མ་འདུག་ལབ་བྱས་མར་སྒུག་པ་ཞུ་འགྲོ་ཡ་དེ་ཚོ་སོ་སོ་གི་བསམ་ཚུལ་བརྟན་པོ་མེད་པ་དང་། སོ་སོ་ལ་རྣམ་དཔྱོད་མེད་པ་དང་སོ་སོའི་དམངས་གཙོ་མགོ་མ་ཚོས་པ་དེ་ལ་ཡ་ཨ་ནི་ཞབས་འདྲེན་རེད་ཞུ་ཡ་ཡིན་ད། ཞབས་འདྲེན་དངོས་གནས་དེའི་ཞབས་འདྲེན་རེད་བ། ད་ག་ནང་བཞིན་གྱི་མི་སྒེར་པ་ཅིག་བཅར་ཡ་ལ་རེད་བ། ང་ཚོ་གི་2016་ལ་ངོ་རྒོལ་རྒྱག་ཡིན་པ་དེ་ཚོ་དངོས་གནས་ཞབས་འདྲེན་རེད་བ། མི་སྒེར་པ་ཅིག་བཅར་ཡ་ལ་ངོ་རྒོལ་ག་ཚོད་རྒྱག་འགྲོ་ཡིན། དངོས་གནས་སྐྱོད་པ་ག་ཚོད་བློ་ཡིན། ང་ཚོ་གཞུང་ལ་ཡ་ཁོ་རབ་དང་ཁོ་རབ་ལ་ག་ཚོད་ཡོད་དེ་ཚོ་དངོས་གནས་ཞབས་འདྲེན་རེད་མ་གཏོགས་ཅིག་ད་རེས་ང་ཚོ་གི་སུ་གཅིག་ལ་རྒྱབ་སྐྱོར་མ་རེད་ལ། དེ་ང་ཚོ་གི་ད་རེས་ལས་ཀ་བྱེད་ཕྱོགས་དེ་བོད་སྤྱི་པ་གི་ཆེད་དུ་རེད་ད་ཟེར་བ། ང་ཚོ་གོང་ས་མཆོག་གི་དམངས་གཙོ་གསོལ་རས་གནང་ཕྱོགས་དེ་གི་ཆེད་དུ་རེད་ད། འོ་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚང་མ་གི་མཁྱེན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་མ་གཏོགས་ཅིག་ད་ལྟ་ཆབ་སྲིད་པ་དེ་ཚོ་གི་དཔེ་ཆ་ཆ་བཞག་ན་རེད་ད་ར། ང་ཚོ་གི་ང་ཚོ་བཙན་བྱོལ་གཞུང་ལ་ཡ་འདི་ཡོད་མ་རེད། ད་ལྟ་ག་ལབ་དགོས་རེད། ཅི་འོས་བསྡུ་སྐབས་སུ་ད་དེ་ཚོ་ལ་ཡ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་སྒང་ལ་འཛིན་ས་ཡོད་མ་རེད། ག་ལབ་ན་ང་ཚོ་དབུ་མའི་ལམ་ཡིན་ལབ་པ་རེད་བ། གཞུང་དེ་དེ་འཛིན་ས་མེད་དུས་ད་མི་མང་བེད་སྤྱོད་བཏང་ཡོང་གི་འདུག་ཆོལ་ཁ་དེ་འདྲས་ཆོས་ལུགས་དེ་འདྲས་ལ་བེད་སྤྱོད་བཏང་ཡོང་གི་འདུག་འོ་དེ་དེ་གི་ང་ཚོ་གི་འོས་བསྡུ་སྐབས་སུ་གི་གནད་འགག་དེ་ད་ད་རེས་དངོས་ཡོད་གནས་ཚུལ་གི་ང་ཚོ་གཞུང་ལ་གནས་ཚུལ་ཞིག་ལྷག་ཡོང་དུས་ང་ཚོ་གཞུང་གི་ཨ་ནི་མི་དེ་ཚོ་གི་ད་ཁོ་རང་ཚོ་གི་ག་ལབ་དགོས་རེད་ད། རྐུ་ཇག་བེད་སྤྱོད་ལོག་པ་ཞིག་བཏང་ཡོང་དུས། ཁོ་རང་ཚོ་དབང་ཆ་བེད་སྤྱོད་ལོག་པ་ཞིག་བཏང་ཡོང་དུས། ད་དེ་ཡང་ད་ག་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་སྒང་ལ་ཡ་ཅིག་དེ་འདྲའི་སྐོར་ར་རྒྱག་ནི་ག་ལབ་དགོས་རེད། འོས་བསྡུ་སྐབས་སུ་སྐོར་ར་རྒྱག་པ་ནང་བཞིན་བྱས་བྱས་ཡང་ཆོལ་ཁ་ཆོས་ལུགས་ཐད་ཆེན་བྱས་བྱས་ང་ཚོ་གི་དངོས་ཡོད་གནས་ཚུལ་གྱི་ང་ཚོ་གཞུང་ལ་དཀའ་ངལ་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་འཕྲད་དུ་ཡོད་དུ་མ་ཐུབ་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ང་ཚོ་དམངས་གཙོ་རྒྱལ་ཁབ་ལ་དེ་ལ་ང་ཚོ་བསམ་བློ་ཡག་པོ་བཏང་དང་། ང་ཚོ་2016་ལོ་ནས་བྱས་ང་ཚོ་གི་ད་ལྟ་ནིའུ་སི་རྒྱག་མཁན་གྱི་ནིའུ་སི་ད་ལྟ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ། VOA། ཨ་ནི་ད་ལྟ་ག་རེ་ཟ། ནོར་ཝེ་རླུང་འཕྲིན་ཁང་ཚང་མ་ཆོལ་ཁ་གཅིག་ཕྱོགས་ཞེན་བྱས་ནས་འགྲོ་རེད་ད་ཟེར་བ། ཆོལ་ཁ་བྱེ་བྲག་པ་ཞིག་ལ་རྒྱབ་སྐྱོར་བྱས་ནས་ནིའུ་སི་བཤད་མཁན་གྱི་དྲང་པོ་ཅིག་ག་ང་ཚོ་ལ་ཡོད་མ་རེད་ད། ད་ད་ལྟ་མི་མང་ཡང་ལངས་མ་ཐུབ་ན་ང་ཚོ་ཚ་ཤོག་རྒྱག་མཁན་གྱི་དྲང་པོ་ཅིག་ག་ང་ཚོ་ལ་ཡོད་མ་རེད་ད། སྤྱིར་བཏང་བྱས་ན་དམངས་གཙོ་རྒྱལ་ཁབ་ལ་དེ་ལ་གཞུང་གི་ཚ་ཤོག་དྲང་པོ་དྲང་བཞག་ཅིག་ཡོད་རེད་ར། ཨ་ནི་དེ་གི་ད་གསང་བ་ཆ་ཚང་མ་སྟོན་ལེགས་རེད། ང་ཚོ་ལ་དེ་སྟོན་གྱི་ཡོད་མ་རེད། ད་ག་ནང་བཞིན་དེ་འདྲ་སོང་ཙང་ང་ཚོ་གི་ཨ་ནི་ད་ད་ལྟ་ཆབ་སྲིད་པ་དེ་ཚོ་ལ་ག་རེ་གི་ལས་སླ་པོ་ཡོད་རེད་ལབ་ན། ད་མི་མང་མགོ་སྐོར་བཏང་ཡ་ལ་དཔེ་ལས་སླ་པོ་ཡོད་རེད། ཨོ་དེ་འདྲ་བྱས་ཆོག་མ་རེད། དེ་སྔོན་མ་དེ་མི་སྡུག་ཅག་བྱེད་མཁན་དེ་དེ་གི་སྐུ་ལ་འགྲོ་ཉེར་ད་དེ་འདྲ་ལབ་ཆོག་མ་རེད། དེ་དེ་ཆོལ་ཁ་དེ་སྡུག་ཅག་དེ་རེད་ད་ལབ་བྱས་མཛུབ་བཙུགས་ཡ་ལ་ཡ་ཁོ་ཚོ་དཔེ་དགའ་པོ་འདུག་དངོས་ཡོད་གནས་ཚུལ་བཤད་པ་ཡིན་ན་ད་རེས་ཁོ་རང་ཚོ་གི་ཨ་ནི་ དངོས་གནས་ཀྱི་ཁོ་རང་ཚོ་གི་ཆབ་སྲིད་ལོག་པ་བེད་སྤྱོད་བཏང་ཡོད་པ་དང་། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ང་ཚོ་གི་ཨ་ནི་དབང་ཆ་བེད་སྤྱོད་ལོག་པ་བཏང་ཡོད་པ་དང་། ད་ག་ནང་བཞིན་གྱི་ང་ཚོ་གི་བཙན་བྱོལ་གཞུང་གི་དམངས་གཙོ་སྦོ་ལུག་བཅུག་ཡོད་པ་དང་ཚང་མ་གི་མཁྱེན་དགོས་རེད་ཞུ་ཡ་ཡིན་ར། དེ་ཀྱང་ང་བློ་ཕམ་ཡ་ཅིག་ལ་དངོས་གནས་ཀྱི་མ་ཉན་ན་ཉན་མ་ཁུག་ཡ་དེ་ག་རེ་འདུག་ལབ་ན་ཟུར་པ་རྣམ་པ་དེ་གས་ཀྱི་དངོས་གནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་པོ་ཡིན་ན་ང་ཚོ་གི་ཁོ་རང་ལ་བླ་མ་གི་མིང་ཡོད་རེད། མཁས་དབང་གི་མིང་ཡོད་རེད། དེ་འདྲས་ཅིག་གི་ང་ཚོ་གི་སྤྱི་འཐུས་ཚོགས་ཐོག་ལ་ཡ་ཨ་ནི་བརྙས་བཅོས་བཤད་བྱས་ད་ཁོ་ལ་ཅིག་མི་འདུག་བསམ་བྱས་དེ་འདྲས་བརྙས་བཅོས་དེ་འདྲས་ཚད་ལས་འགལ་བ་དེ་འདྲས་བཤད་ན་ཡག་པོ་རྩ་བ་ཉིད་ནས་མ་རེད་ར། དངོས་གནས་ཁོ་རང་གིས་གསུངས་ས། ང་ལོ་25་སྐུ་ནས་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཟབ་སྦྱོང་སྤྲད་བྱས་ངེད་ཀྱིས་ཨ་ནི་སློབ་སྦྱོང་ཁོ་རང་རྩ་ནས་བྱས་བྱས་ངས་འཕྲལ་ཐག་གཅོད་པ་ཡིན། ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་མར་བསྡད་ནས་སྐད་ཆ་བཤད་ན་འགྲིག་ཡོད་ལབ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདི་སང་ཉིན་དེ་མར་ཐོན་བྱས་རྦད་དེ་འགྲེལ་བཤད་ལོག་པ་ཚ་ཐག་ཆོད་རྒྱག་ས། ད་དུང་ཨོ་ད་ལྟ་དང་མངའ་རིས་དེ་ཚོ་ལ་ཅིག་རྦད་དེ་ལུང་ཚན་ཁོ་རང་མར་སྟོན་སླེབས་འདུག་མངའ་རིས་མི་མང་དེ་ཚོ་མཐོང་ན་ག་རེ་བྱེད་ཀྱི་རེད། ཨ་ནི་མངའ་རིས་མི་མང་དེ་ཚོ་ལ་མི་རེད་བ། ང་ཚོ་མངའ་རིས་མི་མང་དེ་ཚོ་ང་ཚོ་བོད་པ་རེད་བ། འོ་དེ་འདྲ་བྱས་དུས་དངོས་གནས་བསམ་བློ་ཡག་པོ་བཏང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་ང་ཚོ་ཚང་མ་གིས་ཨ་ནི་དངོས་གནས་མངའ་རིས་མི་མང་དེ་ཚོ་ཡང་མི་རེད་ད། བོད་པ་རེད་ད་རེད་བ། མངའ་རིས་མི་མང་ད་ལྟ་སྐུ་ངོ་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས་ཀ་མངའ་རིས་ཡིན་པ་ཙང་གི་མངའ་རིས་ཚང་མ་སྡུག་ཅག་ཆགས་ཀྱི་མ་རེད་ད། ད་ག་ནང་བཞིན་གྱི་ཆབ་སྲིད་པ་ཞེ་དྲག་པ་ཅིག་ལུང་པ་གཅིག་ཡིན་པ་ཙང་གི་ལུང་པ་ཚང་མ་སྡུག་ཅག་ཆགས་ཀྱི་མ་རེད་ད། དེ་འདྲ་ཀྱང་ང་རང་ཚོ་གི་བོད་པ་ནང་ལ་ཡ་ར། ད་ལྟ་discrimination་ལབ་ཀྱི་འདུག་ད་ལྟ་ང་ཚོ་གི་ཅིག་ད་ལྟ་བོད་སྐད་ཐོག་ལ་ག་ལབ་ད་དེ་ང་ཚོ་གི་ཅིག་ད་minority་ལ་ད་ང་ཚོ་གི་community་ནི་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡང་མི་འབོར་ཉུང་བ་དེ་ཚོ་ལ་ཡང་བརྙས་བཅོས་དེ་འདྲ་བཤད་ན་རྩ་བ་ཉིད་ནས་འགྲིག་གི་མ་རེད། གལ་སྲིད་སློབ་སྦྱོང་མེད་ན་གི་ལག་པ་བཏང་ནས་ཡང་མཉམ་དུ་ཁྲིད་ནས་འགྲོ་ཐུབ་ཡ་ཞིག་བཟོས་ན་ཧང་སང་ཡ་ཡག་པོ་རེད་མ་གཏོགས། ད་རེས་དེ་དངོས་གནས་ཁོ་རང་གི་ཁྲི་པ་རྣམ་པ་གསུམ་དེ་ཁྲིམས་འགལ་བྱས་ནས་ཡར་སླེབས་ཆོག་རེད་མ་གཏོགས་ཅིག་དེ་ཆོལ་ཁ་ཞུ་སྒྲུབ་པ་ཞེ་དྲག་པ་ཞིག་ལ་ཆགས་ཀྱི་ཡོད་ན་ད་ང་དེ་ལ་ལངས་ནས་ཁྱོད་རྣམ་པ་ལ་སྐད་ཆ་བཤད་ཕོད་ས་མ་རེད། དེ་འདྲའི་གདོང་པ་ཕར་བསྟན་ནས་དངོས་གནས་ལ་ཡིན་ད། དེ་འདྲའི་ད་ཐབས་སྐྱོ་པོ་ར། ང་ཚོ་བོད་ནང་ལ་བོད་མི་དེ་ཚོ་ལ་ག་ཚོད་དཀའ་ངལ་འཕྲད་བསྡད་འདུག་རང་ལུས་མེར་སྲེག་ག་ཚོད་བཏང་ཚར་སོང་། དཀའ་ངལ་ག་ཚོད་འཕྲད་ཚར་སོང་ར། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལ་ཡང་ག་འདྲའི་དཀའ་ངལ་འཕྲད་ཀྱི་འདུག་སོ་སོ་བཙན་བྱོལ་ནང་ཡིན་པ་ཡིན་ནའི་ཀྱང་མི་གིས་ང་ཚོ་ལ་སྡུག་པོ་ག་ཚོད་བཏང་གི་འདུག་ཁོང་ཚོ་སྐྱབས་བཅོལ་བ་རེད། ཁོང་ཚོ་ཅི་ཅི་ཅི་རེད། གཉིས་གཉིས་རེད་ལབ་ཀྱི་འདུག་དེ་འདྲ་བྱས་དུས་སོ་སོ་སོ་མི་སོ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 ་ལ་ཡང་བསམ་བློ་བཏང་ནས་འགྲོ་དགོས་ཡ་ཅིག་ར། ངས་ཁྱོད་ཚོ་ལ་དེ་འདུན་པ་དེ་པ་བཏོན་ནས་སྐད་ཆ་བཤད་ག་སླེབས་ས་མ་རེད། ག་རེ་བྱས་སླེབས་དགོས་སླེབས་དགོས་རེད་སླེབས་ས་མ་རེད། ཡིན་ནའི་ཀྱང་ཁྲི་པ་རྣམ་པ་གསུམ་དེ་ཡར་ཡོང་དོན་འདི་དམངས་གཙོ་ལ་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། དེ་ཅིག་ཆོལ་ཁ་ཞེ་དྲག་པ་ཅིག་ཅིག་ཕྱོགས་ཞེན་བྱས་འགྲོ་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཁྲི་པ་རྣམ་པ་གསུམ་དེ་ཁོ་རང་ཚོ་ལ་དབང་ཆ་ཡོད་མེད་ག་རེ་ཧ་གོ་ང་ཚོ་གི་དངོས་གནས་ལ་ཡིན་ད་མ་གཏོགས་ཁྲི་པ་རྣམ་པ་གསུམ་དེ་དབང་ཆ་ཡོད་ན་དེ་འདྲ་གི་ང་རང་ཚོ་སྤྱི་ཚོགས་གཏོར་ཁག་པོ་མ་རེད་བསམ་གྱི་འདུག་ག་ལབ་ན་ད་ལྟ་དྭགས་པོ་བསོད་ནམས་ནོར་བུ་འདྲ་པོ་ཡིན་ན་ཁོ་རང་དངོས་གནས་སློབ་སྦྱོང་ཚད་ལ་ལྡན་མཁན་པ་རེད་ལབ་ཀྱི་འདུག་ར། དེ་ནི་སོང་ཙང་ཡིན་ནའི་ཀྱང་ད་དེ་འདྲ་གི་ནོར་འཁྲུལ་བྱས་ཡོང་དུས་ཡང་མིན་ན་རྐུ་ཇག་རང་གི་ཆེད་དུ་རེད། རྐུ་ཇག་རང་ཆེད་དུ་ཡོད་ན་དངོས་གནས་ངོ་ཚ་ཡ་རེད་ད། ང་ཚོ་སྐྱབས་བཅོལ་རེད་ད། ང་ཚོ་སོ་སོ་ལ་རྒྱལ་ཁབ་ཡོད་མ་རེད་ད། ད་རྒྱལ་ཁབ་ཡོད་མ་རེད། རྡ་རམ་ས་ལ་སྦ་ར་ཀོ་མ་ཞིག་ཡོད་མ་རེད། དེ་རྐུ་ཇག་དེ་འདྲ་ཅིག་ལ་ཁྱོད་ཀྱིས་ཚུར་ཧ་ཏོ་རྒྱག་རྒྱག་དེ་འདྲ་འཛིན་དགོས་ཡོད་ན། ཨ་ནི་ད་དཀོན་མཆོག་གསུམ་ང་ཚོ་ཅིག་རང་བཙན་རྒྱལ་ཁབ་དེ་ཚོ་གི་ཅིག་འོས་བསྡུ་འགྲོ་དུས་མ་ཚད་ཨ་འདྲ་འཛིན་གྱི་མ་རེད་ད། དངོས་གནས་ངོ་ཚ་དགོས་ཡ་རེད། དངོས་གནས་ཀྱི་ལ་ཡིན་ད། ཟུར་པ་རྣམ་པ་དེ་ཚོ་ངོ་ཚ་དགོས་ཡ་རེད། དངོས་གནས་ད་རེས་ང་ཚོ་ལ་ཁོ་རང་ཚོ་གདོང་པ་མར་བསྟན་བྱས་ང་ཚོ་ཨ་ནི་ཟུར་པ་རྣམ་པ་ཡིན་ད། ང་ཚོ་བོད་ལ་བྱས་རྗེས་བཞག་ཡོད་ད་ལས་གདོང་པ་བསྟན་ནས་འགྲོ་ཡ་ཡོད་ཆོག་ཅིག་ཁོ་རང་ཚོ་གིས་བཟོ་མ་སོང་། ང་ཚོ་ལོ་རྒྱུས་ནང་ལ་ཡ་ཡག་པོ་ཞིག་བཞག་མ་སོང་ཞུ་ཡ་ཡིན་ར། མ་གཏོགས་ཅིག་གིས་དངོས་གནས་ཀྱི་ང་ཚོ་འདྲ་བོ་ཡིན་ན་དངོས་གནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་མཁས་དབང་ཞེ་པོ་ཅིག་བརྩི་གི་ཡོད། ཡིན་ན་ཀྱང་ད་རེས་ཀྱི་ཨ་ནི་གནད་འགག་འདི་དང་ད་རེས་ཀྱི་ཁྲི་པ་རྣམ་པ་གསུམ་འདི་མ་ང་ཚོ་སྤྱི་འཐུས་ལྷན་ཚོགས་དེ་མི་མང་ཆགས་དགོས་ར། མི་མང་གི་འོས་ཤོག་བླུགས་ནས་ཡར་གདམ་དགོས་ར། སྤྱི་འཐུས་ལྷན་ཚོགས་ཀྱི་མར་ཕུད་ཚར་བའི་གཞུག་ལ་ཡ་ཨ་ནི་དེ་ཡར་ཡོང་བཅུག་ཡ་ད་འདི་ཚོ་ཡ་ཁུངས་མེད་ལུང་མེད་བྱས་ནས་ད་ག་ཚོད་མར་སྒོ་ནས་ཕུད་ཡང་འགན་ཁུར་འཛུལ་བཅུག་ཡ་ད་ག་རང་གི་ཨ་ནི་ང་ཚོ་གི་དངོས་གནས་ཁོ་རང་ཚོ་གི་ད་ལག་པས་བཟོས་བྱས་རྐང་པས་ཨ་ནི་མར་བཅག་སི་ལབ་ཡ་འདི་ད་ད་ག་རང་དངོས་གནས་ཀྱི་དེ་ནི་སོང་ཙང་ཡ་ང་རང་ཚོ་བོད་པ་ཚང་མ་ཧ་གོ་དགོས་ཡ་ཅིག་ལ་ཡ་གལ་སྲིད་ནི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་ཅིག་ཡིན་པ་ཡིན་ན་ང་ཚོ་ཁྱོད་ཚོ་མདུན་ལ་གདོང་པ་བསྟན་ནས་ཡོང་ས་མ་རེད། གདོང་པ་བསྟན་ནས་སྐད་ཆ་བཤད་ག་སླེབས་ས་མ་རེད། འོས་བསྡུ་སྐབས་སུ་མ་ཟད་དེ་འདྲ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་ཚང་མས་ག་རེ་ཧ་གོ་དགོས་ལབ་ན་ང་ཚོ་མི་མང་ཡར་ལངས་ནས་ད་རེས་གོང་ས་མཆོག་གིས་མར་གནང་བཞག་ཆོག་གི་དམངས་གཙོ་དེ་བཅག་མ་ཐུབ་ན། གཞུག་ལ་ང་ཚོ་ལ་དམངས་གཙོ་དུས་ནམ་ཡང་དམངས་གཙོ་རག་ཡ་ཡོད་མ་རེད་ལ་དམངས་གཙོ་ཆགས་ཡ་ཡོད་མ་རེད་ཞུ་ཡ་ཡིན། ག་ལབ་ན་ང་ཚོ་འདྲ་བོ་ཅིག་དམངས་གཙོ་ཆགས་ས་རེད་ད། ད་རྐུ་ཇག་དེ་འདྲའི་ཆུང་ཆུང་ཅིག་ལ་དེ་འདྲའི་རྩོད་པ་རྒྱག་དགོས་རེད། ང་ཚོ་ད་ལྟ་རྐུ་ཇག་དེ་བཙན་བྱོལ་ཆགས་བསྡད་ཡོད་རེད། ང་ཚོ་དངོས་གནས་སྐྱབས་བཅོལ་ཆགས་བསྡད་ཡོད་རེད། སྐྱབས་བཅོལ་གྱི་རྐུ་ཇག་ཆགས་བསྡད་ཡོད་རེད། ད་མ་འོངས་པ་དངོས་གནས་ཅིག་ཡང་བསྐྱར་ད་དེ་ལས་དམངས་གཙོ་འདྲ་བོ་ཆགས་ཐུབ་ས་རེད། ཁྱོད་ཚོ་རྣམ་པ་བསམ་བློ་བཏང་དང་རེད་བ། ཨ་ནི་ཕྱོགས་ཞེན་རེད་དང་རེད་མི་འདུག་དངོས་ཡོད་གནས་ཚུལ་རེད་དང་རེད་མི་འདུག་ད་ཁྱེད་རྣམ་པས་ལྟ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། ང་ཚོ་ཉམས་པ་སླར་གསོའི་མི་མང་ལ་སློབ་སྦྱོང་ཡོད་ན་རེད་སློབ་སྦྱོང་མེད་ན་རེད། ང་ཚོ་གི་ལས་ཀ་བྱེད་ཡ་དེ་བོད་ཆོལ་ཁ་གསུམ་ལ་ཕན་ཐོགས་ཡ་ཆེད་དུ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཆ་བཞག་ཡ་དེ་བཅའ་བའི་ཆེད་དུ་བྱེད་ཀྱི་ཡིན་མ་གཏོགས། ཁྱོད་རང་ཚོ་འདྲ་བོ་གིས་འོས་བསྡུ་སྐབས་སུ་སྐད་ཆ་དེ་ད་རེས་ཁྱེར་ནས་ཨ་ནི་རྩ་བ་ཉིད་ནས་ང་ཚོ་གིས་ཨ་ནི་རྩོད་ཀྱི་མེད་ལ། དེ་ལ་དེ་འདྲའི་རྩོད་ཡ་ལ་འདོད་པ་ཡང་མེད་ཞུ་ཡ་ཡིན། དེ་འདྲའི་རྩོད་དགོས་བྱུང་ན་རྒྱ་ནག་ལ་རྩོད་ན་ག་ཚོད་རྩོད་རྩོད་རེད། རྒྱ་ནག་འདོད་བྱས་ན་ཆ་ཅིག་ཡོད་མ་རེད་ར། ཡིན་ནའི་རྒྱ་ནག་འོག་ལ་ངོ་རྒོལ་རྒྱག་ག་འགྲོ་རྒྱུ་ཡོད་མ་རེད་ད། གསུམ་བཅུའི་དུས་དྲན་ལ་དེ་ངོ་རྒོལ་རྒྱག་ཡ་ཡོད་ན། ད་ཅི་བྱེད་ཡ་ཡོད་ན་ལས་དཔེ་དུ་བླ་རྩ་དུ་ཀུན་བཅུག་ར། མདའ་ཐག་ཆོད་ར། རྒྱ་ནག་ཡིན་དུས་མདའ་སི་སྐོར་རྒྱག་གི་རེད་ར། ད་སོ་སོའི་ནང་ལོགས་སླེབས་དུས་དངོས་གནས་ཀྱི་སོ་སོ་གི་དབང་ཆ་བེད་སྤྱོད་ལོག་པ་བཏང་ཐུབ་ཀྱི་རེད། སོ་སོའི་མི་ལ་ཁ་སྨྲས་བཏང་ཐུབ་ཀྱི་རེད། སོ་སོའི་དངུལ་ཆོག་ཤེས་བྱེད་ཐུབ་ཀྱི་རེད། ང་ཚོ་མི་དེ་ཚོ་ད་ག་འདྲས་འདུག་དེ་འདྲས་བྱས་ན་ང་ཚོ་རང་བཙན་ཤོར་རེད། ད་མ་འོངས་པ་ད་ལྟ་ང་ཚོ་གི་དམངས་གཙོ་ཚད་ལས་བརྒལ་བ་ཡོད་རྒྱུ་ད་ལྟ་བཅག་མ་ཐུབ་ན་ཡང་བསྐྱར་བཅག་ཐུབ་ཡ་ཡོད་མ་རེད་ད་ཟེར་བ། ཤི་དགོས་བྱུང་ནས་ཀྱང་བཅག་ཡ་རེད་མ་གཏོགས་ཅིག་ཡང་བསྐྱར་ང་ཚོ་ལ་དམངས་གཙོ་རག་ཡ་ཡོད་མ་རེད། གོང་ས་མཆོག་སྐུ་མ་བཞུགས་ཀྱི་ཉི་མ་ཅིག་ལ་གཤེགས་པ་ཡིན་ན། ཨ་ནི་དམངས་གཙོ་ཕར་བཞག་ཤོག་ཨ་ནི་ད་མི་རེར་གཅིག་གཉིས་ཀྱིས་ཨ་ནི་ཡག་ཤོས་དེ་སྐྱབས་བཅོལ་གཞུང་དེ་ཟིན་བྱས་དེ་ཡ་ཐོབ་འགྲོ་ཡ་བྱས་བྱས། ཨ་ནི་ང་ཚོ་ལ་ལག་པ་ད་ལྟ་ས་འདྲ་ས་མེད་འཇུ་ཆགས་ཡ་འདི་ད་ལྟ་འགོ་བཙུགས་ཚར་ད། འདི་ང་ཚོ་མི་མང་ཤུགས་རྒྱག་དགོས་རེད། མི་མང་རྣམ་པ་ཡར་ལངས་བྱས་དངོས་གནས་ཤུགས་རྒྱག་དགོས་རེད་ད་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་།